སོ་སོའི་ངོས་ནས་གནས་ཚུལ་གཅིག་ཞུ་ཡ་ག་རེ་འདུག་ཞུས་པ་ཡིན་ན། ད་ལྟའི་ཆ་ལ་ཡང་དམངས་གཙོའི་གི་ལམ་སྲོལ་ཡང་དག་པ་ཅིག་ངོ་བོ་ཐོག་ནས་མི་མང་གིས་འོས་འདེམས་བྱས་བཞག་པའི། ལྷག་པར་དུ་དབུས་གཙང་མི་མང་གིས་འོས་འདེམས་བྱས་བཞག་པའི་ཐོག་ནས་ཡར་སླེབས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད། དེའི་སྐབས་སུ་སོ་སོའི་གི་ལངས་ཕྱོགས་དེ་ཕྱི་གསལ་ནང་གསལ་ཞུ་བའི་ཐོག་ནས་གང་ཟག་སྒེར་འདྲ་ཡིན་པ་ཡིན་ན། བོད་རྒྱལ་ཁབ་དང་མི་རིགས། མ་འོངས་པ་བོད་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་འདི་རང་བཙན་རྒྱལ་ཁབ་ཅིག་དང་དམངས་གཙོ་ཡང་དག་པ་ཅིག་གི་ལམ་ཁ་ལ་འགྲོ་ན་ཟེར་བྱས། འདི་སྒེར་གྱི་བསམ་ཚུལ་ཅིག་ཡིན། སྒེར་གྱི་ལངས་ཕྱོགས་ཅིག་ཡིན། འདི་སྤོབས་པ་ཐོག་ནས་ཞུ་གི་ཡོད། ཞེད་སྣང་ཅང་མེད་པའི་ཐོག་ནས་ཞུ་གི་ཡོད། ག་རེ་བྱས་ནས་ཞུ་བ་ཡིན་ན། འདི་དམངས་གཙོའི་སྤྱི་ཚོགས་ཙམ་མ་ཡིན་པར་འཐབ་རྩོད་རང་བཞིན་གྱི་སྤྱི་ཚོགས་ཅིག་ལ་ངོས་འཛིན་ཞུ་བའི་ཐོག་ནས་བྱེད་ཀྱི་ཡོད། ཕྱི་ལོགས་སྤྱི་ཚོགས་ལ་ཡང་མར་ཐོན་དུས་བཀའ་མོལ་ཞུ་དུས་ག་རེ་ཞུ་གི་ཞུ་བ་ཡིན་ན། སོ་སོའི་གི་ཆབ་སྲིད་ལངས་ཕྱོགས་ག་རེ་མཁྱེན་གྱི་ཡོད་མེད་ལ་མ་ལྟོས་པར། ང་རང་ཚོའི་གི་འཐབ་རྩོད་རང་བཞིན་གྱི་སྤྱི་ཚོགས་ཅིག་ཡིན་དུས། དེ་ལ་ཡང་ལངས་ཕྱོགས་འདྲ་མིན་ཚང་མས་མཉམ་པོ་ལས་ཀ་བྱེད་པའི་ཐོག་ནས། ཁ་གཏད་རྒྱ་ནག་ལ་བཅག་དགོས་རེད་ད། རྒྱ་ནག་གུང་ཁྲན་ཏང་ལ་བཅག་དགོས་རེད་ད་ཞེས་ཞུ་གི་ཡོད། ཡིན་པ་ཡིན་ནའི། སྐབས་རེ་སྤྱི་ཚོགས་ནང་ལོགས་ལ་ཡ། སོ་སོའི་གི་བཟང་ཕྱོགས་ཀྱི་བརྡ་ལན་ཅིག་བཏང་ཡ་འབད་བརྩོན་བྱས་པ་ཡིན་ནའི། ལྟ་གྲུབ་མ་འདྲ་ཞིག་འཁྱེར་བ་ཡིན་ནའི། ལྟ་གྲུབ་ཚང་མ་ལ་ཡ་སྙོབ་ཡ་འབད་བརྩོན་བྱས་པ་ཡིན་ནའི། སྤྱི་ཚོགས་ནང་ལོགས་ལ་མི་རེ་ཟུང་ཅིག་གིས་དེ་ཚོ་དཀྲུགས་བྱས། སྤྱི་ཚོགས་ལ་ཡ་བརྡ་ལན་མ་འདྲ་བཏང་ཡ་གི་འབད་བརྩོན་བྱེད་ཡོང་གི་འདུག་ངས་ག་རེ་ཞུ་ཡ་ཞུ་བ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་རེད། ཁ་སང་གི་ས་གནས་ཁག་ལ་ཡ་གཅིག་བཅར་ཡོང་དུས་གནས་ཚུལ་བྱུང་བ་རེད། སོ་སོས་ག་རེ་ཞུ་ཡ་ཞུ་བ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་འདིའི་ཐོག་ལ་ཡ་བཀའ་མོལ་ཞུ་བའི་སྐབས་སུ་ད་ག་རང་རེད། ང་རང་ཚོའི་གི་རྒྱ་ནག་གུང་ཁྲན་ཏང་ལ་ཡ་བསམ་འཆར་ཕུལ་བཞག་པ་དེ་ལ་ཡ། རྒྱ་ནག་གཞུང་གིས་ཡ་ལན་བྱེད་ཀྱི་མེད་པ་དེ་ལ་ཡ། ལྷག་པར་དུ་གཅིག་སོ་སོའི་ངོས་འཛིན་ག་རེ་བྱེད་དགོས་ཞུ་བ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ག་རེ་ཡིན་པ་ཡིན་ནའི་རེད། དུས་རྟག་ཏུ་སྐར་ཆ་གཅིག་ཡང་བྱམས་སྙིང་རྗེ་ལ་འགལ་བྱས་འགྲོ་གི་ཡོད་རེད་བསམ་པའི་ངོས་ལེན་རྩ་བ་ཉིད་བྱེད་ཀྱི་མེད་དེ། གྲོས་ཚོགས་ར་བ་ནང་ལ་ཡིན་ནའི་རེད། ཕྱི་ལོགས་ལ་དྲ་ལམ་ཡིན་ནའི་རེད། དྲ་འབུ་མང་པོ་ཅིག་གིས་བཤད་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་སྙིང་རྗེ་དང་འགལ་བའི་དགོངས་འཆར་ཡིན་པའི་བཟོ་འདྲ་ཅིག་བཀའ་མོལ་གནང་ཡོང་གི་འདུག་སོ་སོས་དེ་ངོས་འཛིན་བྱེད་ཀྱི་མེད། བསམ་ཚུལ་འདྲ་མིན་ཡོང་ཆོག་གི་རེད། ངའི་བསམ་ཚུལ་དེ་འདྲ་བཏོན་བྱས་མཚན་སྨད་ཞུ་ངེས་རེད་ལབ་མཁན། ངའི་བསམ་པ་ལ་ཡ། དེ་འདྲའི་བཤད་མཁན་ཚོ་གིས་མཚན་སྨད་ཞུ་གི་འདུག་ད་ཞེས་ང་སྙན་སེང་ཞུ་ཡ་ཡིན། གྲོས་ཚོགས་ར་བ་དེ་ནང་ལོགས་ལ་བཤད་མཁན་ཡིན་ནའི་རེད། ཕྱི་ལོགས་ལབ་མཁན་ཚང་མ་ད་ག་རང་ཞུ་གི་ཡིན། སོ་སོའི་ངོས་ནས་ག་རེ་བསམ་གི་ཞུ་བ་ཡིན་ན། རང་བཙན་ལྟ་གྲུབ་འཁྱེར་མཁན་ཡིན་ནའི་རེད། ཆབ་སྲིད་ཀྱི་ལངས་ཕྱོགས་ཆགས་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོ་སོའི་རྩ་བའི་བླ་མ་ཡིན། རྩ་བའི་བླ་མ་ལ་ཡང་ཆོས་ཕྱོགས་ཀྱི་དད་པ་དེ་གཙང་མ་ཞིག་ཉར་བསྡད་ཡོད། དད་པ་དམ་ཚིག་གཙང་མ་གཙང་རྐྱང་ཡོད། དེ་ནང་བཞིན་ཆབ་སྲིད་ཀྱི་ལངས་ཕྱོགས་ཆབ་སྲིད་ལངས་ཕྱོགས་འཁྱེར་གྱི་ཡོད། ཆོས་སྲིད་ཟུང་འབྲེལ་གྱི་གནས་བབ་ག་དུས་རེད་ཤག་དེ་དུས་མགོ་ཚོས་པའི་ཐོག་ནས་མདུན་སྐྱོད་བྱེད་ཀྱི་ཡོད་ཅེས་རྣམ་པ་ཚོ་སྙན་སེང་ཞུ་ཡ་ཡིན། དེ་ནང་བཞིན་ཞུ་ཡ་གཅིག་ལ་ཡ། ཉེ་ཆར་ངས་ཞུས་པ་རེད། དེ་འབྲེལ་གྱི་དགོངས་འཆར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དངོས་གནས་ཡིད་ང་བའི་གི་བྱམས་སྙིང་རྗེ་གི་དེ་འདྲའི་དགོངས་འཆར་དེ་ལ་ཡ། ཤར་བསྐྱོད་གནང་མཁན་ཚོ་ལ་ཡ། ཧང་སང་གི་འདུག་ཞུས་པ་ཡིན། སོ་སོའི་ངོས་ནས་དེ་འདྲ་ལབ་ཡོང་དུས། ཀུན་སློང་ལ་ཡ་དོགས་པ་རྩ་བ་ཉིད་ནས་མེད། ལྟ་སྟངས་འདི་ག་རེ་ཞུས་པ་ན་ཡི་རང་ཞུས་པའི་ཐོག་ནས་སོ་སོའི་སྐད་ཆ་བཤད་པ་ཡིན། ཉེ་ཆར་གྲོས་ཚོགས་ར་བ་ནང་ལོགས་ལ་ད་ག་རང་བྱུང་བ་རེད། ལྕམ་སྐུ་ནེན་སི་པེ་ལོ་སི་ལ་ཐུགས་རྗེ་ཆེ་ཞུ་རྒྱུའི་གི་ང་རང་ཚོའི་གི་གྲོས་འཆར་བཏང་བ་རེད། ཕྱག་སྦྲེལ་སྤྱི་འཐུས་ནང་ལོགས་ནས་གཅིག་རྗེས་གཉིས་མཐུད་ཀྱིས་ཧང་སང་ཡ་ལས་ཧ་ལས་པ་རེད་ཟེར་བྱས་བཀའ་མོལ་གནང་ཡོང་གི་འདུག་སུ་གང་བྱས་འདུག་ག་ཐོག་ནས་གཟིགས་མ་སོང་། ཡིན་པ་ནས་སོ་སོས་གཅིག་ལབ་ཡོང་དུས་དེ་ཐོག་ལ་ཡ་ལམ་སང་དོགས་པའི་རྣམ་ཤེས་ཐོག་ནས། དོགས་པའི་རྣམ་འགྱུར་སྟོན་པ་མ་ཟད་དཀྲུག་ཤིང་རྒྱག་ཡས་ཀྱི་འབད་རྩོལ་བྱེད་ཀྱི་འདུག་ཞུ་ཡ་ཡིན། དཀྲུག་ཤིང་རྒྱག་སྟངས་དེ་ཡས། དྲ་ལམ་ནང་གི་བཀའ་མོལ་ཙམ་མ་ཡིན་པ། ས་གནས་ཁག་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད་བསྡད་མཁན་གྱི་ལས་ཤོག་ཁ་ཤས་ཤིག་མར་བཏོན་བྱས། སོ་སོའི་སྒེར་གྱི་ན་ཚ་དེ་སྤྱི་བོ་ལ་སྤུངས་པའི་ཐབས་ཤེས་དེ་ལས་སྡུག་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སོ་སོའི་གི་དད་པ་ལྷད་མེད་དེ་ལ་ཡ་དམ་ཚིག་གཏོར་ཡས་ཀྱི་འབད་བརྩོན་བྱེད་ཡ། དཀྲུག་ཤིང་རྒྱག་ཡས་འབད་བརྩོན་བྱེད་ཀྱི་འདུག་ཞུ་ཡ་ཡིན། ངས་ཞུ་དགོས་གནས་ཚུལ་གཅིག་ག་རེ་ཞུ་བ་ཡིན་ན། ངས་འདི་ནང་ལ་གཅིག་གཞན་པ་ཞིག་ག་རེ་ཞུ་བ་ཡིན་ན། རྒྱ་ནག་གུང་ཁྲན་ཏང་གི་དཔོན་རིགས་ཁག་དང་ཞི་ཅིན་ཕིང་འགོ་ཁྲིད་དེ་ལ་ཡིད་ཆེས་རྩ་བ་ཉིད་ནས་མེད་ཞུ་བ་རེད། ད་ལྟ་ད་ག་རང་ཞུ་གི་ཡིན། ངས་སྙན་སེང་ག་རེ་ཞུ་ཡ་ཞུ་བ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་སྙིང་རྗེ་གི་དགོངས་གཞི་དེ་ལ་ཡ་རེད་ཟེར་ལབ་དུས་འདོད་པ་མ་ཚིམ་པ་སུ་ཡོད་རེད། དེ་འདྲའི་གི་དགོངས་གཞི་ལས་ང་རང་ཚོ་གྲོས་ཚོགས་ར་བ་ནང་ལ་ཡིན་ནའི་རེད། སྤྱི་ཚོགས་ནང་ལོགས་ལ་ཡ། ཕྲག་དོག་ཡིན་ནའི་རེད། ཁེངས་པ་ཡིན་ནའི་རེད། དེ་འདྲའི་ཁེངས་པའི་གང་ཟག་རྐྱང་ཆགས་བསྡད་ཡོད་རེད་དེ། ཡིན་པ་ནས་དེ་འདྲའི་དགོངས་གཞི་གཅིག་ལ་ཡ་མདུན་སྐྱོད་བྱེད་ཐུབ་དུས་ཧ་ལས་པ་རེད་བ། བཟང་ཕྱོགས་ཀྱི་རྣམ་པ་རེད་བ། ཡིན་པ་ནས་དེ་ལ་ལྡོག་ཅིག་བཀའ་མོལ་གནང་ཡོང་གི་ཡོད་རེད། བསྔགས་བརྗོད་ཀྱི་རྣམ་པ་དེ་ལ་བསྔགས་བརྗོད་མ་བཞག་བྱས་སྐད་ཆ་ཡག་པོ་བཤད་ཡོང་དུས་དེ་ལ་ཡ། དཀྲུག་ཤིང་རྒྱག་ཡའི་འབད་བརྩོན་བྱེད་དགོས། ད་དེ་འགྲིག་རེད་ནོར་རེད། དེ་ནང་བཞིན་བཀའ་མོལ་གསུམ་པ་ཞུ་ཡས་དེ་ལ་ཡ་ཞི་ཅིན་ཕིང་ལ་དུས་རྟག་ཏུ་དགག་པ་ཡོད་ཞུས་པ་རེད། དེ་ལ་ཡ་འདོད་པ་མ་ཚིམ་མཁན་སུ་ཡོད། རྒྱབ་སྐྱོར་བྱེད་མཁན་སུ་ཡོད། ངས་ཛ་དྲག་ཆེན་པོ་ཞིག་ག་རེ་མཐོང་ཞུས་པ་ཡིན་ན། ང་རང་ཚོ་ད་དེང་སང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དམངས་གཙོའི་གི་ལམ་ལུགས་དེ་ནང་ལོགས་ལ་ཡ་ག་རེ་བསམ་ཚུལ་ཡོད་པ་དེ་བཤད་ཆོག་གི་རེད། བཤད་པ་ཡིན་ན་ཡག་པོ་འདུག་ཡིན་པ་ཡིན་ནའི་འདི་བེད་སྤྱོད་ལོག་པ་བཏང་པའི་ཐོག་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་བརྙན་ཐུང་སྒྲིག་གཏུབ་བཅས་བྱེད་བྱས་སྤོབས་པ་ཆེན་པོའི་ངང་ནས་དྲ་རྒྱ་ནང་ལོགས་དེ་འདྲ་གཏོང་ཡོང་གི་ཡོད་རེད། ངས་བཀའ་འདྲི་ཞུ་ཡ་དེ་ལ་ཡ་བདེ་སྲུང་གི་ལས་ཁུངས་ངོས་ནས་དེ་ཚོ་ཐོག་ལ་ཐུགས་སྣང་གནང་གི་ཡོད་ན་བསམ་པའི་སྐབས་རེ་དོགས་པ་བྱུང་གི་འདུག་སྐབས་རེ་བསམ་ཚུལ་བྱུང་གི་འདུག་ ངས་ག་རེ་བྱེད་ཀྱི་ཡོད་ཞུ་བ་ཡིན་ན། དེ་ཚོའི་གི་གནས་སྟངས་དེ་ཛ་དྲག་གི་གནས་སྟངས་ཅིག་ལ། བཙན་བྱོལ་སྤྱི་ཚོགས་ཀྱི་ཛ་དྲག་གནས་སྟངས་ཅིག་ལ་མཐོང་གི་ཡོད། གང་ཟག་ཅིག་ལ་ཡ་དགའ་མ་དགའ་ཅིག་གི་བསམ་བློ་བཏང་བྱས། གནས་ཚུལ་ག་རེ་བཤད་པ་དེ་ལ་ཡ་དཀྲུག་དཀྲུག་བཏང་བྱས་གནས་ཚུལ་འགྱུར་བ་བཏང་ཡ་དེ་ལ་ཡ་ངའི་བསམ་པ་ལ་གང་ཟག་དེ་ཚོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིན་ནའི་རེད། ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡོད་བསྡད་མཁན་གྱི་ལམ་སྲོལ། དམངས་གཙོའི་གི་ལམ་སྲོལ་དེ་ལ་ཡ་མཚན་སྨད་དངོས་གནས་དེ་འདི་རེད་འདུག་ཅེས་སྙན་སེང་ཞུ་ཡ་ཡིན། སྐབས་རེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། དད་པ་དད་པ་ལ་བཞག་ཆབ་སྲིད་ཀྱི་ལངས་ཕྱོགས་ད་ག་རང་བཤད་ན་འགྲིག་གི་རེད། འདི་མ་བཤད་པ་བྱས་ཚང་མ་ལྟེབ་ལྟེབ་བཏང་བྱས་སྒེར་གྱི་ནང་རྩ་སྤུ་བྱས། དེ་འདྲས་ཀྱིས། ཐ་ན་ཁ་ཐུག་ཞུ་ནས་འགྲིག་གི་འདུག་ཐ་ན་དགའ་ལྡན་ཕོ་བྲང་ལ་ཡ་ཡི་གེ་གི་སྙན་ཞུ་འདྲ་བཤུས་བཏང་ཡ་དེ་འདྲའི་གནས་བབ་ག་འདྲས་ཆགས་བསྡད་ཡོད་རེད། དྲ་ལམ་གྱི་སྐད་ཆ་དྲ་ལམ་ལ་བཞག་ན་ཡག་པོ་ཡོད་རེད། ཡང་ན་ཁ་ཐུག་གང་ཟག་ལ་སྐད་ཆ་དྲིས་ན་ཡག་པོ་ཡོད་རེད། འདི་མ་དྲིས་པ་བྱས་དེ་འདྲའི་བར་དུ་སླེབས་ཡོང་དུས་ང་ཚོ་སྤྱི་ཚོགས་དེ་དངོས་གནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ལས་བསྐྱོན་བཞག་པའི། ང་ཚོ་མི་ཐོག་བགྲེས་པ་ཚོ་གིས་སྐུ་ལས་བསྐྱོན་བཞག་པའི་གི་དམངས་གཙོའི་སྤྱི་ཚོགས་དེ་དྭ་ཕྲུག་བ་ཕྲུག་བཏང་ས་རེད་ད་ཞེས་ཞུ་གི་ཡོད། དེ་འདྲའི་གི་གནས་སྟངས་ཆགས་ཡོད་དུས་དེ་འདྲའི་བྱེད་མཁན་གྱི་གང་ཟག་རྐུབ་བཀྱག་སྒང་ལ་བསྡད་མཁན་ཡིན་ནའི་རེད། མི་མང་གི་དྲ་ལམ་སྒང་ལ་བསྡད་མཁན་ཡིན་ནའི་རེད། དྲ་རྒྱ་ནང་ལ་བསྡད་བསྡད་པའི་དྲ་འབུ་ཚོ་ཡིན་ནའི་རེད། དེ་ཚོའི་གི་སྤྱི་ཚོགས་དེ་གཏོར་ས་རེད་འདུག་ད་ཞུ་ཡ་ཡིན། སོ་སོའི་ངོས་ནས་མཐའ་མ་དེར་ཞུ་ཡ་དེ་ལ་ཡ། ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་ཐིགས་པ་ཅིག་ཞུ་མ་མྱོང་། བསམ་མེད་མ་མྱོང་། ཡིན་པ་ཡིན་ན་དེ་འདྲའི་ཧམ་བཤད་ཆེན་པོ་སྒང་ནས་བཤད་མཁན་གང་ཟག་ཚོ་ལ་ཡ། མཚམས་འཇོག་བྱེད་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། དཀྲུག་ཤིང་མ་བརྒྱབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ཁོ་རང་ཚོ་དེ་འདྲའི་ཧམ་པ་ཆེན་པོ་ཐོག་ནས་བསམ་ཚིག་གི་རེད། ཀླད་པ་རང་ལ་རང་འཇགས་བཞག་ན་ཡག་པོ་འདུག་མ་གཏོགས་ཕྱི་ལོགས་བཏོན་བྱས། ལས་ཤོག་བེད་སྤྱོད་བཏང་བྱས་མར་འགྲོ་ཡོང་དུས་སྤྱི་ཚོགས་ལ་ཡ་དོ་ཕོག་འགྲོ་གི་འདུག་ད། ཐུགས་འགན་བཞེས་རོགས་གནང་ཞུ་ཡ་ཡིན། དངོས་གནས་དད་པ་དམ་ཚིག་ཡོད་པ་ཡིན་ན། དངོས་གནས་བོད་མི་སྒྲིག་འཛུགས་ང་རང་ཚོ་བཙན་བྱོལ་བོད་གཞུང་ལ་ཡ་བརྩི་བཀུར་ཞུ་གི་ཡོད་པ་ཡིན་ན། དེ་འདྲའི་དཀྲོག་གཏམ་མ་རྒྱག་རོགས་བྱེད། དེ་འདྲའི་ཧམ་པ་མ་བཤད་རོགས་བྱེད་ཞུ་ཡ་ཡིན།